ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གི་ཡིན། གོང་ལ་ཡ་འཕྲིན་ལས་ཆོས་སྒྲོན་ལགས་ནས་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་རེད། འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། དེ་རིང་ང་ཚོས་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། སྐུ་མགྲོན་གཅིག་ལ་ཡ་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་ཐོག་གི་དགེ་རྒན་བློ་བཟང་སེང་གེ་ལགས་བཞུགས་སྒར་རྡ་རམ་ས་ལ་ནས་ཞལ་པར་དང་ང་ཚོ་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་ནང་ནས་བཀའ་མོལ་གནང་གི་རེད། རེད། དེ་བཞིན་དུ་ཡང་ང་རང་ཚོ་རིན་ཆེན་བཀྲ་ཤིས་ལགས་འདིར་གདན་འདྲེན་ཞུས་ཡོད། རིན་ཆེན་བཀྲ་ཤིས་ལགས་དེ་རིང་གི་འཕྲིན་གཏོང་ཁང་འདི་ཡང་ད་ཕེབས་ནས་ད་ངས་ཡང་བོད་རྒྱ་གཉིས་ཀྱི་འབྲེལ་མོལ་གྱི་ཕྱོགས་ནས་ཐེངས་བརྒྱད་པའི་སྐབས་ལ་རྒྱ་ནག་གཞུང་ལ་སྤྲད་པའི་ཡིག་ཆ་དེ་གི་སྐོར་ནས་བགྲོ་གླེང་བྱེད་དགོས་ཡོད། ཡིན་ན་དེ་རིང་གི་བགྲོ་གླེང་གི་འགོ་དེ་མ་ཚུགས་པའི་སྔོན་ལ་ད་ལྟ་བཞུགས་སྒར་རྡ་རམ་ས་ལ་རུ་དམིགས་བསལ་ཚོགས་ཆེན་ཞིག་འཚོགས་བཞིན་པའི་རྐྱེན་གྱིས་དེ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ང་རང་ཚོས་བློ་བཟང་སེང་གེ་ལགས་ལ་བཀའ་འདྲི་ཞུ་གི་ཡིན། ལགས་སོ། བློ་བཟང་སེང་གེ་ལགས་གསན་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། ད་རིང་ཡང་བསྐྱར་དེ་རླུང་འཕྲིན་ཁང་ལ་ཡ་བཀའ་མོལ་གནང་ཡ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བློ་བཟང་སེང་གེ་ལགས་ད་ད་ལྟ། ཐུགས་རྗེ་གནང་ལགས། དཀའ་ལས་ཞེ་དྲག་གི་འདི་བཞུགས། བྱས་ཙང་སྐུ་ལས། ཡག་པོ་ཞེ་དྲག་འདུག་ལགས། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་བློ་བཟང་སེང་གེ་ལགས་ད་བཞུགས་སྒར་ལ་ཡ་ཕེབས་བཞུགས་ཡོད་ཙང་ད་རིང་དམིགས་བསལ་ཚོགས་ཆེན་ལ་ཡ་ད་ཉི་མ་བཞིའི་རིང་ག་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་གྲོས་མོལ་གནང་པའི་རྗེས་ལ་ཡ་ད་ད་རིང་ཚོགས་ཆུང་ཁག་ནས་ཚོགས་ཆུང་སོ་སོ་སོའི་སྙན་ཐོ་དེ་མཉམ་འཛོམས་ཀྱི་ཐོག་ནས་ད་མར་ལྗགས་ཀློག་དང་སྙན་སྒྲོན་ཞུས་དང་དེའི་སྐོར་ལ་ཡ་ང་ཚོས་ད་རིང་གི་ཨ་ལས་གྲོས་གླེང་བརྗོད་གཞི་དང་འབྲེལ་བ་མེད་ནའི་སྔོན་ལ་ཡ་གལ་ཆེའི་ཐོག་ནས་དེའི་སྐོར་ལ་ཡ་བློ་བཟང་སེང་གེ་ལགས་བཀའ་འདྲི་ཁ་ཤས་ཞུ་གི་ཡིན། བློ་བཟང་སེང་གེ་ལགས་ད་རིང་ད་ཚོགས་ཆུང་ཁག་གི་སྙན་ཐོ་དེ་གའི་ཡ་ལྗགས་ཀློག་གནང་ད་འདི་སྙན་སྒྲོན་ཞུས་འདུག་ད་དེ་ནང་མང་ཆེ་གི་དགོངས་ཚུལ་དེ་ག་རེ་བྱུང་འདུག་ཚོགས་ཆུང་15འི་ནང་ལོགས་ནས། ད་རེད། ད་ཚོགས་ཆུང་ཁག་ལ་མི་མང་པོ་ཞེ་དྲག་ཡོད་རེད་བ། འདི་སོང་ཙང་བསམ་ཚུལ་གྱི་འདྲ་མིན་སྣ་ཚོགས་ཞེ་དྲག་རེད་ཤག་ལགས་སོ། ཨ་ནི་ཁ་སོ་གུར་རྩ་དོན་ཐོག་ནས་ཡིན་པ་ཡིན་ན་ཨ་ནི་ཅིག་རང་བཙན་ཡིན་པའི་དོ། དབུ་མའི་ལམ་ཡིན་པའི་དོ། ཡེ་ཤེས་སྙིང་རྗེ་ཡིན་པའི་ཟེར་མཁན་ལ་ཨ་ནི་ཚོགས་ཆུང་ཁག་མང་ཆེ་གི་ད་ཁ་སོ་དབུ་མའི་ལམ་ཡིན་མཁན་བཟོ་འདྲ་ཞིག་འདུག་དེ་ཡིན་པ་ཡིན་ན་ཡང་ཨ་ནི་རང་བཙན་ཡིན་ཟེར་མཁན་གྱི་གང་ལ་གང་འཚམ་ཞིག་འདུག་ཡེ་ཤེས་སྙིང་རྗེ་ཟེར་མཁན་མང་པོ་ཞེ་དྲག་རེད་ཤག་ཡིན་ཡང་ད་ལས་ཡག་ག་ཅིག་ལ་རང་བཙན་ཡིན་པ་ཡིན་ནའི་དབུ་མའི་ལམ་ཡིན་པ་ཡིན་ནའི་ཡེ་ཤེས་སྙིང་རྗེ་ཡིན་པ་ཡིན་ནའི་ཡེ་ཤེས་སྙིང་རྗེ་ནི་ད་ཉུང་ང་རེད་དེ། རང་བཙན་དང་དབུ་མའི་ལམ་ནང་གསེས་དབྱེ་བ་རེ་འདི་མང་པོ་ཞེ་དྲག་ཕྱེ་ཤག་འདི་ནི་ཁ་སང་གི་འགྱུར་ལྡོག་འདྲ་བོ་ཞིག་རེད་ཤག་གཞན་པ་ག་རེ་འདུག་ཟེར་ན་འདི་རེད་ཤག་ད་ཅིག་གི་བྱེད་ཕྱོགས་ཐོག་ནས་ག་རེ་བྱས་རེད་ལབ་ཡོང་དུས་སྐབས་ལ་ད་བོད་ནང་ལ་ག་རེ་བྱས་རེད། རྒྱ་ནག་ནང་ལ་ག་རེ་བྱས་རེད། རྒྱལ་སྤྱིའི་ཐོག་ནས་ག་རེ་བྱས། བཙན་བྱོལ་གཞུང་ཐོག་ནས་ཟེར་ནས་བཙན་བྱོལ་ལ་ག་རེ་བྱས་རེད་བྱས་བྱས་འདི་གའི་ཐོག་ནས་བྱེད་ཕྱོགས་ཐོག་ནས་བསམ་ཚུལ་འདྲ་མིན་སྣ་ཚོགས་ཞེ་དྲག་འདུག་ད་སྤྱི་ཡོངས་བཤད་པ་ཡིན་ན་བགྲོ་གླེང་འདི་ཞེ་དྲག་ཡག་པོ་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། བློ་བཟང་སེང་གེ་ལགས་ན་དེ་ད་དེ་རིང་གི་ད་ཚོགས་ཆུང་ཚང་མ་གི་སྙན་ཐོ་དེ་ཚང་མ་བཏོན་ཚར་རེད། ད་མཐའ་མ་དེ་ད་next step ག་རེ་ཡིན་དགོས། ད་གོ་རིམ་རྗེས་མ་དེ་ག་རེ་ཡིན་དགོས་གི་ཡིན་ན། ད་དེ་སང་ཉིན་མཁྱེན་གྱི་རེད་ལ། ད་ཉིན་གཅིག་ཆུ་ཚོད་24་སྒུག་རོགས་གནང་ཞུ་ཡ་ཡིན། ད་མཇུག་བསྡོམས་དེ་སང་ཉིན་ཁ་སོ་གུ་རེད། ཞོགས་ཀས་ཆུ་ཚོད་8པ་ནས་12བར་དུ་ང་ཚོ་ཚོགས་གཙོ་ཁག་ད་ཚོགས་ཆུང་ལྔ་ཡོད་རྒྱུ་ནང་ནས་ཚོགས་གཙོ་ཁག་ཡོད་རེད་བ། འདི་གི་ང་ཚོགས་ཆུང་ལྔ་པ་དེ་ཚོགས་གཙོ་ཡིན་ཙང་ང་ཚོ་ཆུ་ཚོད་8པ་ནས་བྱས་བྱས་ཆུ་ཚོད་12བར་དུ་བགྲོ་གླེང་བྱེད་དགོས་པ་རེད། བགྲོ་གླེང་བྱས་བྱས་ཨ་ནི་ཕྱོགས་བསྡོམས་དེ་ང་ཚོའི་ཁ་སོ་གུ་རེད། གྲོས་ཆོད་ཟིན་ནའི་རེད། བསམ་ཚུལ་ཟིན་ནའི་རེད། སྟོན་ཡ་འདི་ད་སང་ཉིན་ཉིན་གུང་རྒྱབ་ལ་འགྲེམས་སྤེལ་བྱེད་ཡ་རེད། འདི་བྱས་བྱས་བྱས་ནི་ཡང་ཚོགས་ཆེན་ཚོགས་བྱས་འདི་སྒང་ལ་ཨ་ནི་སྤྱི་དམངས་བཤད་ཡ་རེད་ལགས་འོང་ལགས། ལགས་སོ། ལགས་སོ། ད་རིང་ད་རྣམ་པ་ཚོ་ལ་ཡང་ང་ཚོས་སྔོན་ནས་ཞུས་ཡོད་པ་བཞིན་དུ་དེ་རིང་ང་ཚོའི་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཙོ་བོ་དེ་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པ་པེ་ཅིང་དུ་ཕེབས་ཏེ་རྒྱ་ནག་གི་འགོ་ཁྲིད་ཚོ་དང་གྲོས་མོལ་གནང་པའི་སྐབས་སུ་ཡ་ཨ་ནི་ག་སོ་རེད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་བ་ཞིག་ཕུལ་ཡོད་རེད། དེའི་ནང་དོན་ལ་སྐོར་སོགས་པ་མར་གྲོས་གླེང་ཞུ་ཡ་ཡིན། འདི་བརྗོད་གཞི་གཙོ་བོ་ཡིན། བྱས་ཙང་ད་ང་ཚོ་ད་ལྟ་བརྗོད་གཞི་ད་གའི་ཐོག་ལ་གྲོས་གླེང་དེ་འགོ་བཙུགས་ཀྱི་ཡིན། རེད། ད་ཡིག་ཆ་འདི་ནི་འདི་ད་བདུན་ཕྲག་སྔོན་མའི་ནང་མ་ད་བོད་རྒྱ་འབྲེལ་མོལ་གྱི་ཐེངས་བརྒྱད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་རྣམ་གཉིས་ཀྱིས་གཙོས་བྱས་པའི་སྐུ་ཚབ་ཚོགས་པ་ཞིག་ཟླ་བ་10པ་གི་ཚེས་30ཐམ་པ་ནས་ཟླ་བ་11པ་གི་ཚེས་པ་4གི་བར་དུ་རྒྱ་ནག་ལ་ཕེབས་ཏེ། རྒྱ་ནག་གི་འབྲེལ་ཡོད་ཀྱི་འགོ་ཁྲིད་མི་སྣ་དང་མཇལ་འཕྲད་གནང་ནས་བཀའ་མོལ་གནང་བའི་སྐབས་སུ། རྒྱ་ནག་གི་གཞུང་ཕྱོགས་མི་སྣ་ལ་ཡར་སྤྲད་ནོ་གི་ཡིག་ཆ་ཞིག་རེད། ཡིག་ཆ་དེ་སྤྲད་པའི་རྗེས་སུ་ཡང་རྒྱ་ནག་གི་གཞུང་ཕྱོགས་མི་སྣ་མང་པོ་ཞིག་གིས་ད་ཅིག་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་སྤེལ་ཏེ་ཡིག་ཆ་དེ་ལ་ཡང་དགག་པ་ཆེན་པོ་བརྒྱབ་ཡོད་གི། ད་ལྟ་ཡིག་ཆ་འདི་ག་སོ་རེད། ཐོག་མར་ད་འདི་ འདྲས་སྤྲད་བྱུང་ཟེར་བྱས་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་འགྲེལ་བཤད་བྱས་པའི་སྐབས་སུ་ཡ་ཨ་ནི་ད་དེའི་ཡིག་ཆ་དེ་ལ་གང་ལྟར་ཁས་ལེན་ཡོད་མ་རེད་བ་ན། རེད། བྱས་ཙང་ཡིན་ནའི་ང་ཚོས་ད་རིང་ད་ཡིག་ཆ་དེའི་ནང་དོན་ཞིབ་ཕྲ་ཐོག་ནས་མར་གྲོས་གླེང་ཞུ་གི་ཡིན། ད་རིང་རྒན་ལགས་རིན་ཆེན་ལགས་ད་ལྟ་ད་ཡིག་ཆ་དེའི་ནང་དོན་དེ་མར་ད་ཕྱོགས་ག་ཚོད་ཅིག་ལ་དབྱེ་བཞག་འདུག་སྤྱིར་བཏང་ངས་ཡིག་ཆ་དེ་མདོར་བསྡུས་ཙམ་བྱས་ཤེས་རེད། དུས་ཚོད་ཀྱི་ཆ། དེ་ཡིག་ཆ་དེ་དངོས་གནས་ད་ཁོ་རང་གི་ཁ་བྱང་ལ་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་འཆར་གཞི་ཟེར་འདུག་དངོས་གནས་ཡིག་ཆ་ཁོ་རང་རེད་དེ་རེད་འདུག་སྤྱིར་བཏང་ལྟར་ན་ད་ངོ་སྤྲོད་ནས་འགོ་བཟུང་དོན་ཚན་བདུན་འདུག་དོན་ཚན་བདུན་རེ་རེ་བཞིན་དུ་ད་དགོས་ཡ་དེ་དཔེ་ཡག་པོ་བཤད་ཀྱི་འདུག་ལྷག་པར་དུ་དོན་ཚན་བཞི་པ་དེ་ནང་ད་བོད་མིའི་གཞི་རྩའི་དགོས་མཁོ་དང་ད་རང་སྐྱོང་རང་སྲིད་ཀྱི་གནད་དོན་ཁག་དེའི་ནང་དུ་ན་ལ་དོན་ཆུང་11་འདུག་དེའི་དོན་ཆུང་11་ནང་དུ་ན་ལ་ད་དངོས་གནས་ཀྱི་རང་སྲིད་རང་སྐྱོང་བྱེད་དུས་ག་རེ་ག་རེ་ཁ་ཡོད་ལག་ཡོད་ཀྱི་ག་རེ་བྱེད་དགོས། སྐད་དང་རིག་གཞུང་ཐོག་ནས་ག་རེ་བྱེད་དགོས། ཁོར་ཡུག་སྲུང་སྐྱོབ་ཐོག་ནས་ག་རེ་བྱེད་དགོས། དཔལ་འབྱོར་ཐོག་ནས་ག་རེ་བྱེད་དགོས། ད་དེ་ཡག་པོ་བཤད་བཞག་འདུག་སྤྱིར་བཏང་དེ་དོན་ཚན་11་དེ་དོན་ཆུང་11་ཟེར་དགོས་ར། ད་ལྟ་དོན་ཚན་བཞི་པ་ནང་དེ་རེད་འདུག་དེ་ནས་ད་རང་གི་ཡིག་ཆ་དེ་དཔེ་ཡག་པོ་ག་རེ་འདུག་ཟེར་ན། ད་ང་ཚོ་སྔོན་མ་ནས་མི་མང་པོ་གིས་གོ་ཡོད་རེད། ཨོ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡོད་རེད། ང་ཚོ་བོད་པ་ནང་ནས་ངས་དེ་མཐོང་སོང་། ད་ད་ལྟ་ང་རང་ཚོ་གི་ད་ག་རེ་ལྟ་དགོས་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དབུ་མའི་ལམ་ཟེར་མིང་དེ་གོ་བསྡད་མ་གཏོགས་དངོས་གནས་ཡང་མ་ཤེས་མཁན་བོད་པ་ནང་ལ་མང་པོ་ཡོད་དེ་འདྲ། རྒྱ་རིགས་ནང་ལ་དེ་རིགས་མང་ཡོད་དེ་འདྲ། རྒྱལ་སྤྱིའི་ཐོག་ལ་ཧ་མ་གོ་ཡོད་དེ་དེ་འདུག་དེ་ག་རེ་རེད་ཟེར་ན། གཅིག་ཟེར་ན་མི་ཕར་ཚུར་སྐད་ཆ་བཤད་ན་ཧ་གོ་ར། གཉིས་དྲ་རྒྱ་ཐོག་ནས་བཤད་ན་ད་རྒྱ་ཡིག་དང་བོད་ཡིག་དབྱིན་ཇི་ག་ཐོག་ཧ་གོ་འདུག་དེ་ནས་ད་རང་དེ་ཐོག་དེ་ནང་ལ་དབུ་མའི་ལམ་དེ་གཙོ་བོ་དེ་ནང་ནས་བོད་ཀྱི་གནད་དོན་ཐག་ཆོད་ན། ད་ཐག་ཆོད་ཐུབ་ན་ངས་དེ་རྒྱ་ནག་གཞུང་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་འདུག་ད་ལྟ་དབུ་མའི་ལམ་དེ་གི་ད་ཕལ་ཆེར་དོན་ཚན་རེ་རེའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། དེ་ནས་རྒྱ་ནག་གི་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་དེ་གཉིས་གཞི་བཞག་ནས་དེའི་ནང་ལ་ཡོད་པའི་དོན་ཚན་དེ་ཚོ་ལ་བརྟེན་ནས་དངོས་གནས་ཐོག་ནས་ད་ག་རེ་ཟེར་དགོས། གཏན་འབེབས་བྱེད་དགོས་པ་མ་ཟད་ལག་ལེན་བྱེད་དགོས་པ། ད་དཔེ་གཅིག་ངས་བཞག་ནས་བཤད་ན། རང་སྐྱོང་ཟེར་བ་དེ་ད་ཁོ་གཞན་སྐྱོང་ལ་ཁྱད་པར་ཡོད་ར། ད་ལྟ་ཡང་རྒྱ་ནག་གཞུང་གིས་མ་གཅིག་བཀའ་ཕབ་ཚར་ན་ཁོ་བོད་རང་སྐྱོང་ལྗོངས་སུ་བཏགས་བཞག་ཡོད་མ་གཏོགས། ཡང་ན་བོད་རིགས་རང་སྐྱོང་ཁུལ་དུ་བཏགས་བཞག་ཡོད་མ་གཏོགས་དེ་དབང་ཆ་ཡོད་མ་རེད། ད་ལྟ་དེ་ནང་ལྟར་ན་ད་རྒྱ་ནག་གཞུང་ལ་ད་ལྟ་རང་སྐྱོང་ཁོ་རང་ཚོ་གི་ད་ལྟ་གཏན་འབེབས་བྱས་ལས་ཁྲིམས་དེ་མཐུན་པའི་ཐོག་ནས་ཡར་ལ་བསམ་ཚུལ་ཡག་པོ་དྲན་བཞག་འདུག་ག་རེ་རེད་ཟེར་ན། ད་མི་རིགས་བོད་ཡོངས་དེ་སྤྱིར་བཏང་ད་ལྟ་བརྗོད་གཞི་གཙོ་བོ་ག་རེ་ཟེར་ན། ད་ང་ཚོ་བོད་རིགས་མ་ལུས་པ་ས་ཡ་དྲུག་ཆ་ཚང་ལ་རང་སྐྱོང་གི་ཐོབ་ཐང་དེ་ཡོད་དགོས་ཡ་དེ་རེད་དེ་ཡོད་ར། དེ་ཡོད་དུས་ད་དཔེ་རེ་གི་དེ་འདྲ་ཟེར་དེ་ན་ལ་བསམ་འཆར་འདུག་ག་རེ་ཟེར་ན། བོད་རིགས་དེ་རང་སྐྱོང་རེད་ཚར་དུས་རང་སྐྱོང་ས་གནས་ཀྱི་མི་མང་འཐུས་མི་ཚོགས་ཆེན་ཡོད་ར། དེ་ལ་རྒྱ་ནག་གི་ད་ལྟ་གི་ད་ལྟ་རྩ་ཁྲིམས་ཡིན་ན་འདྲ། མི་རིགས་ཀྱི་དེ་ལ་གཞི་བཞག་ནས་དེ་ལ་ཁྲིམས་ཀྱི་ཐོག་ནས་རང་སྐྱོང་ས་ཁུལ་གྱི་ཁྲིམས་ཐོག་ནས་ག་རེ་འགྱུར་བ་རྒྱག་གི་འདུག་ག་རེ་འགྱུར་བ་རྒྱག་གི་མི་འདུག་གི་དབང་ཆ་ཡོད་དགོས་ཡ། དེ་དབང་ཆ་ཡོད་ཚར་དུས་རྒྱ་ནག་དབུས་གཞུང་ལ་ཡ་གོ་བསྡུར་གནང་། དེ་ནས་གཉིས་ཀ་གཉིས་མཐུན་ཡོང་ཡས། དེ་དེ་ཐོག་ནས་ག་རེ་བསྒྱུར་བཅོས་གཏང་དགོས་འདུག་ཨོ་ས་གནས་དེ་གི་ཁྱད་ཆོས་དང་ས་གནས་དེ་གི་དངོས་གནས་ཀྱི་དགོས་མཁོ་ལ་བལྟས་ནས། ད་ལྟ་མི་རིགས་ཀྱི་རང་སྐྱོང་གི་ཁྲིམས་དེ་གཏན་འབེབས་དགོས་པ་མ་ཟད་དེ་ལག་ལེན་བྱེད་དགོས་པ། དེ་ཚོ་ཐུགས་བཞེད་ཀྱི་རེད། ད་དེའི་ནང་གི་མང་པོ་ཞིག་ལ་ཡང་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་ནི་རེད། ཡིན་ན་དེ་གའི་བར་དུ་ང་རང་ཚོས་རིམ་པ་བཞིན་དུ་ཕར་ལ་བགྲོ་གླེང་བྱ་གི་ཡིན། ཡིན་ན་དེ་སྔོན་ལ་དང་པོ་ང་རང་ཚོས་འདི་བློ་བཟང་སེང་གེ་ལགས་ལ་ཡིག་ཆ་འདི་གི་སྐོར་ནས་བློ་བཟང་སེང་གེ་ལགས་ལ་སྤྱི་ནས་ཅིག་བསམ་ཚུལ་ག་འདྲ་ཞིག་བྱུང་ན་བློ་བཟང་སེང་གེ་ལགས་ཅིག་དྲིས་ན། བློ་བཟང་སེང་གེ་ལགས་ང་རང་ཚོའི་ཁ་པར་འབྲེལ་མཐུད་བྱེད་ཐུབ་ཀྱི་མེད་ཁ་རེད། ལགས་སོ། དེ་ནང་ནས་ཡང་ལས་རིམ་འདི་ནང་མཉམ་ཞུགས་གནང་གི་རེད། ད་དེ་རིང་གི་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་བ་འདི་གོང་འདི་ལ་ད་དང་པོ་ཆ་གོང་དུ་བཤད་པ་ནང་བཞིན་ད་དོན་ཚན་བདུན་ཡོད་གི། དང་པོ་ནང་གི་ད་ངོ་སྤྲོད་དེ་གི་ནང་དུ་ད་དེ་བོད་ལ་ང་རང་ཚོ་ག་རེ་དགོས་ཀྱི་ཡོད་པ་ཡིག་ཆ་འདི་གི་ཅིག་འགྲེལ་བཤད་ཟིག་མདོར་བསྡུས་ཟིག་བྱས་ཡོད་གི། ད་གོང་ནས་རིན་ཆེན་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ཡིག་ཆ་འདི་ད་རྒྱ་རི་རིན་པོ་ཆེ་གིས་ཕར་རྒྱ་ནག་གཞུང་གི་ད་འབྲེལ་ཡོད་ཀྱི་འགོ་ཁྲིད་མི་སྣ་ལ་སྤྲད་པའི་སྐབས་སུ་ད་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཚོས་ཡིག་ཆ་འདི་ལ་ཅིག་རྣམ་འགྱུར་ག་འདྲ་ཞིག་བསྟན་པའི་ཐད་ནས་ད་ཉེ་ཆར་རྒྱ་རི་རིན་པོ་ཆེ་གིས་བཞུགས་སྒར་རྡ་རམ་ས་ལ་རུ་གསར་སྤེལ་ཚོགས་འདུ་འཚོགས་པའི་སྐབས་སུ་འདི་འདྲ་ཅིག་འདི་ཞིག་གསུངས་ཡོད་གི། ཁོ་རང་ཚོས་ཀྱི་ཕྱི་ཟླ་བདུན་པའི་ནང་ལོགས་ལ། རྒྱ་ནག་གི་ཨ་ནི་དཔེ་ད་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པའི་གི་ཐོབ་ཐང་གོ་གནས་ཡོད་མཁན། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་མི་ངོ་མའི་གི་ང་གཉིས་མི་ངོ་མ་ལ། འོ་རྒྱལ་བ་རིན་པོ་ཆེ་གི་དེ་མ་རེད། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཨ་ནི་དཔེ་ད་ཅིག་བརྟན་ལྷིང་དང་སྐུ་སྒེར་གྱི་འཕེལ་རྒྱས་མ་རེད། བོད་ལྗོངས་བརྟན་ལྷིང་དང་ཨ་ནི་འཕེལ་རྒྱས་འགྲོ་བའི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་དགོངས་འཆར་ཡོད་པ་ཡིན་ན་གནང་རོགས་གནང་། འོ་ད་ག་ནང་བཞིན་བློན་ཆེན་གཞོན་པས་ང་ཚོ་ཞིབ་ཚགས་པོ་བྱས་བྱས་རེ་བ་ལྟ་བུ་ཁྱེད་རང་ཚོ་བསམ་འཆར་འཁྱེར་རོགས་བྱས་བྱས། ད་ད་རེས་ཕྱི་ཟླ་བརྒྱད་པའི་ནང་ལོགས་ལ་ང་ཚོ་དངོས་གནས་ ལྷག་བསམ་རྣམ་པར་དག་པ་ཞིག་འབད་བརྩོན་བྱས་བྱས་བསམ་འཆར་འཕྲོད་མཐུན་བྱས་བྱས་འཁྱེར་འགྲོ་དུས་སྒང་ལ་འོ་ད་གང་མིན་ཚད་ཡིན། འགོ་བརྗོད་ནས་བྱས་བྱས་དགག་པ་བརྒྱབ་བྱས། ད་ཡང་སུ་རྦད་དེ་རྩ་ཁྲིམས་དང་འགལ་བཞག་ད་ཁྱོད་ཚོས་རྦད་དེ་རང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆེས་མཐོའི་གི་ཁྲིམས་བཟོ་ལྷན་ཚོགས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དབང་ཚད་ལ་ཁྱོད་ཚོས་ལག་པ་འཆང་གི་འདུག་ད་ཡང་དེ་ཞིབ་ཚགས་པོ་བྱས་ནས་བཤད་དགོས་རེད། དབང་ཚད་ལ་ག་རེ་བྱས་ནས་ལག་པ་འཆང་ཡོད་མེད། དཔེར་ན་ད་ཡིན་མ་སྙན་སེང་ཞུ་སོང་བ་ང་ཚོ་མི་དྲང་པོ་བཤད་པ་རེད། ད་ལྟའི་རྩ་ཁྲིམས་ནང་ལོགས་ལ་དོན་དག་འདི་འདྲ་འདི་འདྲ་བཤད་པ་ཞིག་ཐོག་ལ་འདུག་སེ་འགྲིག་གི་འདུག་ད་ཡིན་ན་ཡང་། རྩ་ཁྲིམས་ནང་ལོགས་གནས་ཚུལ་ཁ་ཤས་འགལ་ཟླ་རེད། དེ་ད་ལྟ་ནས་ང་ཚོ་བཤད་མ་ཐུབ་ན་འགྲིག་གི་མ་རེད་པ། དཔེར་ན་རང་སྐྱོང་གི་ལམ་ལུགས་དེ་རྒྱ་ནག་གཅིག་པུ་ཞིག་མ་རེད། རྩ་བའི་དཔེར་ན་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་རང་སྐྱོང་གི་ལམ་ལུགས་ཅིག་ཡོད་རེད་པ། དེ་འདྲ་ཡིན་པའི་གནད་དོན་ཁ་ཤས་ཐོག་ལ་ཨ་ནི་ཡང་རང་སྐྱོང་གི་ཐོབ་ཐང་དེ་ཡང་དབུ་ནས་མར་གསོལ་རས་གནང་འདོད་ཡོད་པའི་སྐབས་ལ་གསོལ་རས་གནང་། ཡང་ཡར་ཕྱིར་བསྡུ་བྱས་སྐབས་ལ་ཕྱིར་བསྡུ་བྱས་པ་ཡིན་ན་དེ་ཚད་དང་ལྡན་པའི་གི་རང་སྐྱོང་མ་རེད་པ་ལ།